ཐུགས་རྗེ་གནང་། ད་གང་ཅི་ངག་དབང་ལགས་གང་ཅི་ཡིན་ས་ད། ད་ང་ཀུན་དགའ་ལགས་རེ་འདུན་ཅིག་དང་ཨ་ནི་ང་རང་གི་ཅིག་གི་བསམ་ཚུལ་འདྲ་བོ་ཅིག་ཞུ་དགོས་བསམས། ད་རེ་འདུན་དེ་ག་རེ་ཡིན་ཟེར་ན། རྒྱལ་སྲས་གཉིས་མེད་ཀྱི་ད་དཔེ་ཆ་ཕེབས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་ནང་ལ་ཕེབས་ཀྱི་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་དཔེ་ཆ་ད་ང་ཚོ་ཨ་རི་དང་ཁེ་ན་ཌ་མི་མང་ཚང་མ་གི་དགོངས་པ་ཡག་པོ་བཞེས་ན། ཨ་ནི་ཁོ་རང་ལ་ཀུན་དགའ་ལགས་ལ་རྒྱབ་སྐྱོར་གནང་ནས་ཕེབས་དགོས་ཡ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་ཤེས་ཡོན་ཐོག་ནས་རེད། ཨ་ནི་ད་ལྟ་བར་དུ་བྱས་རྗེས་ཨ་ནི་ཁོ་རང་གི་འཇོན་ཐང་ཚང་མ་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཅིག་དགོངས་པ་བཞེས་པ་རེད་ཅེས་ཡིན་ན་ཏན་ཏན་ཅིག་ང་ཚོ་སྤྱི་འཐུས་ནང་ལ་ཕེབས་དགོས་ཀྱི་རེད། ཨ་ནི་མི་མང་ཚོ་ལ་ཡ་ད་གི་འདིའི་ཐོག་ལ་ཡ་ཨ་ནི་དགོངས་པ་ཡག་པོ་བཞེས་ནས་ཨ་ནི་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡ་ཡིན། ད་འདི་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ག་རེ་ཞུ་བ་རེད་ཅེས་ཡིན་ན་ད་ཅིག་གི་ད་སྐད་ཆ་ད་ཡག་པོ་ཞེ་དྲག་ཆགས་ཀྱི་མི་འདུག་དངོས་གནས་དྲང་པོ་ཞུ་བ་རེད་ཅེས་ཡིན་ན་ད་ད་ལོ་ག་ཚོད་ད་ལོ་བཞི་ཙམ་ནང་ལ་ཡང་ང་ཚོ་བཙན་བྱོལ་བོད་གཞུང་གི་དེ་གནས་སྟངས་ག་འདྲས་ཆགས་བསྡད་ཡོད་ད། ཚང་མ་དགོངས་པ་བཞེས་དགོས་ཀྱི་རེད། དཔལ་འབྱོར་ཐོག་ནས་ཉམས་ཆག་འགྲོ་ཡོད་རེད། ཤེས་རིག་ཐོག་ནས་ཉམས་ཆག་འགྲོ་ཡོད་རེད། ཨ་ནི་ཆབ་སྲིད་ཐོག་ནས་ཉམས་ཆག་འགྲོ་ཡོད་རེད། ད་འདི་གནས་ཚུལ་འདི་གཅིག་ཐོག་ནས་ཡར་རྒྱས་བཏང་འདུག་ཟེར་ནས་ང་ལ་ནི་སྐྱིད་པོ་བཤད་མཁན་མེད། ད་དེ་འདྲའི་ཅིག་ལ་ཡང་བསྐྱར་དེ་ལ་ཡང་རྒྱབ་སྐྱོར་རེ་བྱེད། ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ཅིག་བྱེད་དུས་ན་ད། འདི་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་ན་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་ཡི་བརྩི་གི་ཡོད་མ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་དེ་དབང་ཆ་ཆ་ཚང་མ་མི་མང་ལ་གནང་དེ་ག་ནས་དམངས་གཙོ་བཟོས་དེ་ག་ནས་བཀའ་ག་རེ་གནང་ཡོད་ཟེར་ན། ང་མེད་པ་དང་ཡོད་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་ཤོག་ཨ། བོད་སྤྱི་པའི་དོན་དག་ལ་ཨ་ནི། ཚང་མས་ཧུར་ཐག་གནང་ལ་དབང་ཆ་ཆ་ཚང་འཛམ་བུ་གླིང་སུ་གང་ལ་མེད་མཁན་ཞིག་ང་ཚོར་ཨ་ནི་དབང་དེ་གནང་བཞག་ཡོད་རེད། གོ་སྐབས་གནང་ཡོད། ད་དེ་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་ད་90་ཕེབས་འགྲོ་གི་ཡོད་རེད། ད་ད་ལྟ་ཡང་ང་ཚོ་དཔེ་དེ་འདྲས་བྱས་ཏེ་ད་བོད་ཀྱི་བཙན་གཞུང་དེ་མ་འོངས་པ་ལ་ག་འདྲས་རེ་ཆགས་ཀྱི་རེད། ད་དེ་ཚོ་དགོངས་པ་མ་ཉན་ནས་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ད་མི་མང་ཚང་མ། བོད་པའི་བཙན་བྱོལ་ནང་ཡོད་མཁན་བོད་པ་ཚང་མས་དགོངས་པ་བཞེས་དགོས་འདུག་ང་རང་ཚོ་ནང་ལོགས་ལ་ཕར་དཀྲུག་ཚུར་དཀྲུག་དྲ་རྒྱ་ནང་ལ་སྐད་ཆ་འདྲ་མི་འདྲ་བཤད། ད་ལྟ་ཀུན་དགའ་ལགས་གསུངས་ནང་བཞིན་ཁ་ཤས་གདོང་པ་སྟོན་ཡ་མེད་རྒྱུ་སྐད་བཤད། ད་དེ་ལས་ཡ་ཡ་མཚན་ཡ་ཅིག་ག་རེ་རེད་ཟེར་ན་དྲ་རྒྱ་ནང་ལ་དཀྲུག་བསྡད་མཁན་དེ་འདྲའི་ཁ་ཤས་སྤྱི་འཐུས་ལངས་དགོས། ད་དེ་གད་མོ་ཤོར་ཡ་ལས་ཀ་རེད། དངོས་གནས་ད་འཇོན་ཐང་ལས་ངས་འདི་བྱས་ཡོད། ངས་འདི་འཇོན་བྱས་ཡོད་ཟེར་ལས་ཀ་ཅི་ཡང་གཏོང་ཡ་ཡོད་མ་རེད། དྲ་རྒྱ་ནང་དཀྲུག་ཡ་དེ་མ་གཏོགས་སྐད་ཆ་བཤད་ཡ་ཡོད་མ་རེད། བོད་གཞུང་གི་སྤྱི་འཐུས་ལངས་ཀྱི་ཡིན་ཟེར་ལ་ད་བོད་གཞུང་སྤྱི་འཐུས་ནང་ལ་ཡར་ལངས་ཡ་གི་ད་འདི་བྱེད་དགོས། ད་དེ་ཚོ་དངོས་གནས་དྲང་མོ་བསམ་བློ་མི་མང་ཚོ་དེ་ཚོ་ཐོག་ལ་ཡ་བསམ་བློ་ཡག་པོ་བཏང་བ་ད་དེ་ཚོ་ཐོག་ལ་ཡ་ཁ་ཤས་མི་རྒྱབ་སྐྱོར་བྱེད་མཁན་རེ་ཟུང་སླེབས་བསྡད་ཀྱི་འདུག་ཨ། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཐབས་སྐྱོ་བོ་རེད་དེ་ཤག་ད་ལྟ་དེ་ང་ཚོ་ད་ག་སེ་ཅིག་ང་རང་ཚོ་ནང་ལོགས་ཆབ་སྲིད་སྐད་ཆ་མ་རེད་ད། བོད་རྒྱལ་ཁབ་ཀྱི་མ་འོངས་པ་གི་དེ་གནས་སྟངས་དེ་ག་རེ་གནས་མ་གནས་གང་ཐུག་གོ་བ་ད། དངོས་གནས་དྲང་གནས། བོད་ནི་59་ལོ་ལ་བོད་ལ་བོད་པ་ས་ཡ་མང་པོ་གི་སྲོག་བློས་བཏང་ནས་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ལས་འདི་ག་སྐྱོན་ནས་བཙན་བྱོལ་གཞུང་གི་བཟོས་ཤག་ད་དེ་མ་ང་ཚོ་ང་རང་ཚོ་ནང་ལོགས་ལ་མི་ཁ་ཤས་ཀྱིས་དཀྲུག་ཤིང་བཏང་ནས་མ་མེད་པ་བཟོས་ཅིག་བྱས་དེ་ན་ད་དེ་ཚོ་དངོས་གནས་དྲང་གནས་ལས་རྒྱུ་འབྲས་ལ་ཁུག་གི་མ་རེད། དཔེ་དེ་དྲང་པོ་མ་རེད་དེ་ཚོ། དངོས་གནས་དྲང་གནས། འདི་ཐོག་ནས་དངོས་གནས་དྲང་གནས་ཀྱི་ཚང་མ་གི་བོད་པ་རིས་སུ་གྱུར་བ་བཙན་བྱོལ་ནང་ཡོང་མཁན་ཚང་མ་གི་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་འདི་དང་བཅས་པའི་ད་ལྟ་ང་སྐུ་ངོ་ལ་ཡང་བཀའ་འདྲི་ཅིག་ཞུ་ཡིན་ཏེ་ད་ལྟ་གནས་སྐྱོང་གི་ཐོག་དེ་ང་ཅིག་ང་རང་གི་བསམ་ཚུལ་ཅིག་ཞུ་དགོས་བསམ་སོང་། ག་རེ་ཡིན་ཟེར་ན་ད་ད་ལྟ་གནས་སྐྱོང་གི་བཀའ་ཡིག་ཡིན་ཟེར་ལ་ནི། ཤོག་གུ་ཞིག་སྒང་ལ་ཡ་ཨ་ནི་དེ་འདྲའི་བཀའ་ཡིག་ཅིག་ཕེབས་བསྡད་ཡོད་རེད། གནས་སྐྱོང་གི་ཡི་གེ་ཞིག་སྒང་ལ་ཕེབས་བསྡད་ཡོད་རེད། ཕེབས་བསྡད་དེ་ག་རེ་ད་དམིགས་སུ་བཀར་བའི་སྤྱི་འཐུས་གཉིས་ལ་ད་མིང་སུ་བཏོན་ཡོད་མ་རེད་དེ་ཡིན་ནའི་ད་ང་ཚོ་མ་སོང་ན་དེ་ཁ་སོ་ཟུར་ཟ་བྱས་བསྡད་ཡོད་རེད། སྤྱི་འཐུས་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་དམའ་འབེབས་བྱེད་ཡ་དང་དེ་བོད་གཞུང་ལ་དེ་འདྲ་བྱེད་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་བར་དུ་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ནང་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དཔེ་དེ་ལས་ཀ་བྱེད་མཁན་གཙོ་བོ་ཅིག་ཆགས་བསྡད་དགོས་ཁོ་ན་གཉིས། ད་དེ་འདྲའི་ཅིག་ལ་མ་དཔེ་དེ་ག་རེ་ཟེར་དགོས་རེད། ཡོང་གི་ཡོད་མ་རེད། ད་དེ་དཔེ་དེ་འགྲིག་གི་ཡོད་མ་རེད་ཟེར་དེ་བཀའ་ཡིག་སྤེལ་དུས། ད་ང་དྲང་པོ་ཞུ་བ་རེད་ཅིག་ཡིན་ན། དེ་གནས་ཆུང་རང་གིས་ད་དཔེ་དེ་དེ་འདྲ་གསུང་རྒྱུ་རེད་བསམ་གི་མི་འདུག་དངོས་གནས་ཡིན། ད་གནས་ཆུང་ཟེར་མཁན་དེ་བོད་བཙན་བྱོལ་གཞུང་གི་བོད་རྒྱལ་ཁབ་ཀྱི་ཨ་ནི་སྲུང་མ་དམར་ནག་གཉིས་ཟེར། ད་དཔེ་དེ་སྲུང་མ་ཅིག་ཆགས་འདུག་བ། དམར་པོ་དེ་ཆགས་བསྡད་ཡོད་རེད། བོད་ལ་ཡང་ཕན་ཐོགས་ཡ་ཅིག་དང་ཡག་པོ་ཡོང་ཡ་ཅིག་དགོངས་པ་བཞེས་ནས་གནས་ཆུང་གི་དེ་ཕྱག་ལས་གནང་གི་རེད་བསམ་གི་འདུག་མ་གཏོགས། དེ་འདྲའི་ཅིག་གི་དཔེ་ནང་ལོགས་ལ་དཀྲུག་ཤིང་རྒྱབ། དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། ལས་ཀ་ཅིག་རྩ་བ་ཉིད་གནང་གི་རེད་བསམ་གི་འདུག་ཡིན་ནའི་ད་དེའི་འོག་ལ་གནས་ཆུང་སྐུ་སྒེར་ཁོ་རང་ཡིན་ན་རེད། ཡང་དེའི་འོག་ལ་དྲུང་ཡིག་དེ་འདྲ་ཡིན་ནའི། ད་གང་ཅི་སུ་གིས་བྱེད་ཀྱི་ཡོད་ན། དེ་ཚོ་ལས་ཀ་དེ་ཚོ་མཚམས་བཞག་ན་ཡག་པོ་འདུག་འོས་བསྡུ་ག་དུས་སླེབས་དུས་ག་ནས་རྙོག་དྲ་དེ་འདྲ་བསླངས་བསྡད་ཀྱི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ཡག་པོ་མི་འདུག་ཚང་མ་དགོངས་པ་བཞེས་དགོས་ཀྱི་འདུག་མི་མང་ཚོ་གཙོ་ཆེ་ཤོས་དགོངས་པ་བཞེས་དགོས་ཀྱི་འདུག་དེ་ཐོག་ལ་ཡང་། དེ་བྱེད་དུས་ག་ནས་དེ་ཏན་ཏན་བརྒྱ་ཆ་100་ཐམ་པ་གནས་ཆུང་རང་གི་བཀའ་ཕེབས་རྒྱུ་དེ་ནི་ང་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། དེའི་འོག་ལ་ཕྱག་ལས་གནང་མཁན་ཅིག་སུ་ཡིན་ནའི། འོ་དེ་ཅིག་གིས་ད་དེ་ཚོ་ཕྱག་ལས་དེ་ཚོ་གནང་འདུག་བྱེད་དུས་གོ་རེད། དེ་ཐོག་ལ་ཡང་དངོས་གནས་དྲང་གནས་མི་མང་ཚང་མ་གིས་དོ་སྣང་བྱས་ནས། ཨ་ནི་དཔེ་དེ་ཚང་མ་གི་ལྷག་བསམ་སྤྱི་སེམས་དཔེ་དེ་ཕྱག་ལས་གནང་བ་དེ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་བྱེད་དུས་ག་ནས་ད་ང་ཚོ་གཞུང་དེ་གནས་སྟངས་དེ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཚང་མ་དགོངས་པ་བཞེས་བསྡད་ཡོད་རེད། དེ་བསུབ་ནས་བསུབ་ཡ་དང་སྦས་ནས་སྦས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོ་གནས་སྟངས་དེ་བཙན་བྱོལ་གཞུང་གི་གནས་སྟངས་དེ་ད་ལྟ་དཔེ་ད་ཨ་རིའི་གཞུང་གི་ས་ཡ་14་ཡོད་རེད། ད་ལྟ་ཨ་ན་གཅིག་བོད་གཞུང་ལ་རག་ཡོད་མ་རེད། སྔས་མ་རག་བཞག་པ་དེ་ད་ད་ལྟ་མེད་པ་ཆགས་ཀྱི་ཡོད་རེད། ད་མུ་མཐུད་ནས་རྒྱུག་རྒྱུག་བྱེད་ཐུབ་ཀྱི་ཡོད་མ་རེད། ད་འཇོན་ཐང་དེ་འདྲ་ཅིག་ཡོད་རེད། དངོས་གནས་ད་ངས་བྱེད་ཀྱི་ཁོས་བྱེད་ཀྱི་འཇོན་ཐང་དཔེ་དེ་འདྲ་མི་འདྲ་ཕྱིན་འདུག་བྱེད་དེ་དགོས་རེད། འདུག་བྱེད་དེ་འདི་ག་ནི་ད་ང་ཚོ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཡིན་ན་ཡང་རེད། སྲིད་སྐྱོང་ཡིན་ན་ཡང་རེད། ཚང་མ་གི་དངོས་གནས་དྲང་གནས་དགོངས་པ་ཡག་པོ་བཞེས། མི་མང་ཚོ་གཙོ་བོ་ཆེ་ཤོས་ཀྱི་འགན་འཁྱེར། ཨ་ནི་དགོངས་པ་བཞེས་ནས་རྒྱལ་བ་རིན་པོ་ཆེ་དཔེ་ད་ལྟ་སྐུ་བཙོན་བཞུགས་ཚོ་ལ་ང་ཚོ་ལས་ཀ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་ཚང་མ་གི་ཡིན་གཅིག་མིན་གཅིག་འདི་ཐོག་ལ་ཡང་དགོངས་པ་བཞེས་ནས། ཨ་ནི་འདི་ཕྱག་ལས་ག་རེ་ཡིན་ནའི་འདི་ཐོག་ལ་ཡག་པོ་ཅིག་གནང་ཡ་དང་། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཨ་ནི་རེ་བ་ཞུ་དགོས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།